ལགས་སོ། དང་ལྡན་པའི་གཟིགས་མོ་བ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ཕྱོགས་བཞི་མཚམས་བརྒྱད་ལ་བཞུགས་པའི་སྤུན་གྲོགས་ལྷན་རྒྱས། མ་མཇལ་ཡུན་རིང་། ད་དེ་རིང་ལྷན་རྒྱས་དང་མཇལ་རྒྱུ་བྱུང་བས་དགའ་པོ་ཞེ་པོ་བྱུང་ང་ལེ། ཨ་ཙི། དར་སྲོལ་ཡག་པོ་དེ་འདྲ་ཞིག་མཐོང་དུས་དགའ་པོ་ཞེ་པོ་ཞིག་འདུག་ལྷན་རྒྱས་ཚོ། ལོ་གསར་སྤྲོ་པོ་གནང་པའི་ཞོར་ལ་ཡ་བདེ་འཇགས་ལ་དོགས་ཟོན་གནང་ལ། གནམ་གཤིས་ཚ་དྲོད་ཆེ་བའི་མེ་སྐྱོན་ལ་དོགས་ཟོན་གནང་ལ། ཏོའང་། དུས་སང་ད་ཚོད་ང་ཚོ་སླར་ཡང་ཁྲ་རོག་རོག་མཇལ་རྒྱུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ང་ཚོ་ལེང་ཤན་གྱི་དཔའ་རྟུལ་108་ནམ་ཡང་ཁྲ་རོག་རོག་ཡོང་བ་ཤོག་རེད་པ་ལི་ཁུའི། སུ་ལི་ཁུའི། ཁྱེད་རང་ལི་ཁུའི་འདྲ་པོ་འདུག་བ། ཨོ་ཙི། ང་དེ་ལྷན་རྒྱས་ལ་ཡ་ལོ་གསར་གྱི་སྨོན་ཚིག་ཅིག་ཕུལ། དགོད་བྲོའི་གཏམ་གླེང་ཅིག་འཁྲབ་དགོས་བསམ་བྱུང་གི་ནི། ལི་ཁུའི་ལི་ཁུའི་ག་ཟེར་རེད། བསོད་རྡོར་ལགས་དགོངས་པ་ཁྱོན་ནས་མ་ཚོམ། ལགས། ང་རང་ནམ་རྒྱུན་བོད་སྐད་ཀྱི་ལྟད་མོ་རྙིང་པ་དེ་ཚོ་ལ་ལྟ་ཡས་དགའ་པོ་ཡོད་ཙང་མི་མཐོང་ནའི་རེད། སྐད་ཆ་བཤད་ནའི་རེད། གང་ག་ལྟད་མོའི་ནང་ལ་ཤོར་འགྲོ་གི་ཡ། ཨ་ལས་ད་བྱེད་དུས་དེ་འདྲས་ཡིན་པ་རེད། འོ་ལ་འོ་བྱས་པས། བསོད་རྡོར་ལགས་ཁྱེད་རང་ལྟད་མོ་རྙིང་པ་དེ་ཚོ་གཟིགས་ཡས་ལ་མཉེས་པོ་ཡོད་པས། ཨོ་ཙི། ང་ཞིག་ད་ཆུང་ཆུང་དེ་ག་ཙམ་ཡིན་དུས་ནས། ཆུང་ཆུང་དེ་ག་ཙམ་ཁྱེད་རང་ཞོག་ཁོག་རེད་པས། ཨ་ཙི། ཆུང་ཆུང་དེ་ག་ཙམ། ཁྱི་ཕྲུག་རེད་པས། དེ་ག་ཙམ། ཕག་ཕྲུག་རེད་པས། དེ་ག་ཙམ། གི་གོག་རེད་པས། དེ་ག་ཙམ། མི་རེད་པས། མི་རེད་ནི། ཨོ་མི་རེད་མི་རེད་མི་རེད། ཨ་ཅེ་ར་སུ་རང་ད། ད་དངོས་གནས་ཡིན། རྣམ་པ་ང་ཚོ་ནང་མི་ཚང་མ་རུབ་རུབ་བྱས་བྱས་བོད་སྐད་ཀྱི་ལྟད་མོ་བལྟས་བསྡད་དུས་དངོས་གནས་སྣང་བ་སྐྱིད་པོ་ཞེ་པོ་ཡོད་རེད་ད་ལེ། རེད་རེད་རེད། ད་བོད་སྐད་འཕྲིན་ལམ་ནང་ལོགས་ནས་རྒྱལ་སྤྱི་རྒྱལ་ནང་གི་གསར་འགྱུར་དང་ཞིང་འབྲོག་ལས་ཚན་རྩལ། བདེ་ཐང་གི་ཤེས་བྱ། ལྷག་པར་དུ་ལྟད་མོ་སྣ་མིན་སྣ་ཚོགས་ལྟ་རྒྱུ་ཡོད་དུས་མང་ཚོགས་ཀྱི་ལྟ་རྒྱ་ཐོས་རྒྱ་ཆེ་རུ་ཞེ་དྲག་ཕྱིན་ཡོད་རེད། རེད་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 རེད། ད་བྱས་ན་ངས་བོད་སྐད་བརྙན་འཕྲིན་ནས་བལྟས་མྱོང་ཡོད་པའི་ལྟད་མོ་ཁག་ཅིག་གི་མིང་མ་བཤད་གོ། ཁྱེད་རང་གིས་དེའི་བརྗོད་བྱ་གཙོ་བོའི་གླུ་གཞས་དེ་གཅིག་བཏང་ན་ཨ། ང་གཞས་གཏོང་ཟེར་ལ། ཨོ། ཨ་ལེ་ལགས་སོ་ལགས་སོ་ལགས་སོ། གནང་ད་གཏོང་མ་ན་ད་བྱས་ནི་ད། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར། ཏུང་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 ཏིང་ཏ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 ུ་ཏུ་ཏུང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 ་ཏིང་ཏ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 ུ་ཏུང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 ་ཏིང་ཏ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 ུ་ཏུང་ཏུང་ཏུང་། ད་འཕུར་མཁན་ཡིན་པ་མིན་པ། ཁང་པའི་ནང་ལ་འཕུར་ཐུབ་མི་འདུག་ཨ་ནི། མ་གཞི་ནས་ངས་ཁྱེད་རང་ལ་ཡ་བརྗོད་བྱ་གཙོ་བོའི་གླུ་གཞས་གཏོང་འོང་ཟེར་མི་འདུག་གས། ཨ་ལོ་ཧོ་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱི་རྟ་ཕོ་ཁྲིད། ང་ཡི་རྡོག་ཁྲེས་ཁྱེར། ཞོགས་པ་ཚུར་ལ་བསུས། དགོང་མོ་ཕར་ལ་སྐྱེལ། ཨ་མའི་རྟ་པས་མཁྱེན། འོ་ཁོ། བུ་མོ་དེ་དེ་འདྲའི་བྱམས་སེམས་ཆེ་མདོག་ཁ་ལ་ཨ། ག་ལ། མོ་བདུད་མོ་ཤ། ཨ་ཙི་སྤྲེའུ་དེ་ནི། བུ་མོ་སྙིང་རྗེ་པོ་དེ་འདྲའི་བདུད་མོ་ག་ནས་ཡིན་སྲིད། ག་ལ། མོ་དངོས་གནས་བདུད་མོ་རེད་ཤག་ག་ལ། མ་རེད་ཡིན་ཅེ། དངོས་གནས་རེད་ཤག་ཅེ། ཨ་ཙི་ད་སྤྲེའུ་དེ་སྡོད་ཚུགས་ཨ་ཅེ། ག་ལ། མེ་བདུད་མོ་ངའི་སེམས་སྐྱོ་དེ་ཟེར་ཡ་དང་། ཨ་ར་ཅེ། སྤྲེའུ་ཆོག་མ་དེ་ནི་དགེ་རྒན་སྐོར་སེར་རྒྱུག་ཞུ་ངེས་ཡོད་རེད་ད་ངས། ཀ་ཆ་ད་པ་ཚ་ན་པོ་ཀ་ཆ་ད་པ་ཚ་ན་པོ་ཀ་ཆ་ད་པ་ཚ་ན་པོ་ཀ་ཆ། ཁྱེད་རང་ཡང་ལས་སླ་པོ་མི་འདུག་ཨ་ནི། ཨོ་ཙི་ཨོ་ཙི་ཨོ་ཙི། འདུག་ཨ། ད་བྱས་ན་ངས་ཁྱེད་རང་ལ་སྐད་ཆ་དྲིས་གོ། ལགས་སེ། ཅི་གུང་། མ་ཅི་གུ་ཅི་ཆེ་ན་མ་ཡོང་གོ་ཡོང་ཡོང་། མ་ཅི་གུ་ཅི་ཆ་ཀྱང་ཕེ་ཤ། ད་ཟེར་ལ། ཙུང་སྔོན་པོ་གང་ཅི་ཡི་ཅེ། ཡང་ལ་དམར་པོ་གང་ཅི་ཡི་ཅེ། ཨོཾ་མ་ཎི་མ་ཎི་ཧཱུྃ། ཀླུ་གདུགས་ཆོས། ཆུ་ངོགས་གཏམ་རྒྱུད། གཙང་ཆེན་ཤར་ལ་རྒྱུག་ཡ། བཙན་ཁ་ཤེལ་དཀར་གནམ་ལ་ཤར་ལོ། གུས་པ་སུང་ཅང་ཆུ་རྐྱལ་མ་ཤེས་ཙང་སྤུན་གྲོགས་ཚོ་དང་མཉམ་པོ་དམག་ལ་འགྲོ་ཐུབ་མ་སོང་། བྱས་ཙང་། ཞབས་ཏ་ཡིན་ད། ཉོ་ད། དེ་ག་རེ་བྱེད་དགོས་རེད་པས། བཏུང་ཚར་ན་བཅག་དགོས་རེད་ད། ཨ་ལས། ཉོ་འོ་ན། ལྷ་རྒོད་རྡོ་རིང་གསེར་གྱི་མེ་ལོང་། 花开花落，花开花落，神的传说。 སྐར་མའི་འཁོར་ཕྱོགས་ལ་བལྟས་ན་ད་དུས་ལ་བབས་ཤག་ཤར། ཝ། སེམས་ལེམ་ན་འདོད་ཚུལ། འདོད་ཚུལ་དེ་འཆིང་ཐག་ལས་གྲོལ་བའི་བུད་མེད། རྟ་པའོ་ཀེ་ཉོ་ག་ར་ཅི་ཆེ། ཨར་པའོ་བཙོན་ཁང་ནང་ལ་ཕྱིན། ཆ་རྒྱུས་མེད་པའི་ཧྲན་ཤི་ཨར། གྲོང་ཁྱེར་ནང་ལ་ཤོག་སྒོ་བཙོང་ག་ཕྱིན། པའོ། ང་ལྟོགས་ཀི། པའོ། ལྟོགས་ཀི་ཅེ། དེ། བྱ་རྒོད་གསོད་མཁན་གྱི་དཔའ་བོ། ཐན་ཐུན་མཚན་མོའི་རྨི་ལམ་ཡིད། ཡིད་ཀྱི་འཆར་སྒོ་ཕྱེ། འཇིག་རྟེན་འཁོན་འགྲས་རྒྱབ་ཏུ་སྐྱོ། ཁྱེད་དང་མཉམ་དུ་འགྲོ། ཅོ་ཅོ་ཀོ་ཅིན། ཨ་རུང་ཨ། ཅོ་ཅོ་རང་གི་དྲག་རྩལ་ཞིག་ངོམ་དང་གོ། རུང་ཨ། རུང་ཨ་ན་ཀྱོག་ཙེ་བྱ། ཨ་ཡ། ཧུ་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 ཅག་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 འབྲུག་གི་ཟབ་ཚད་ལ་18་ཞུས་པ། ཡ་ཡ། ཏུས་ཤུ། ཨ་ལ། ང་ཞུས་བྱས་གར་ཚུགས་པར་ད། ཁྱེད་རང་གདུག་རྩུབ་ཅན་གྱི་ཨའུ་ཡང་ཚོར་མ་རེད་པས། ཨ་ཙི་ད་ག་ཆུང་མི་ཆུང་ག་ཤེས་བར་པས། འདི་འདུག་དེ། ཆར་སིམ་སིམ་དྲན་ལྷང་ལྷང་ཡོད། ག་རེ། ཆར་སིམ་སིམ་དྲན་ལྷང་ལྷང་། ལྟད་མོ་འདིའི་མིང་དངོས་གནས་ལ་ཆར་སིམ་སིམ་གྲང་ཆང་ཆང་ཟེར། གྲང་ཆང་ཆང་ཟེར་ག་ཚོད་རེད་ནི། ཆར་པ་སིམ་སིམ་བཏང་ན་གྲང་ཆང་ཆང་མ་གཏོགས་དྲན་ལྷང་ལྷང་ག་པར་ཡོང་གི་རེད་ནི། ད་ཡིན་པ་ཆ་ཞོག་ཡིན་པ་ཆ་ཞོག་གང་ལྟར་ལྟད་མོ་དེའི་ནང་ལ་ཡ་དབྱི་ཕིང་དང་ཧེ་ཧྲུའུ་ཧུང་གི་བརྩེ་དུང་སྐོར་བཤད་ཡོད། འོ་རེད། ཧྲུའུ་ཧུང་། ང་རང་ལ་དགའ་པོ་ཡོད་པ་རང་གིས་ཧ་གོ་གི་ཡོད་པས། དབྱི་ཕིང་། ང་དངོས་གནས་རང་དགའ་པོ་ཞེ་དྲག་ཡོད། ངས་རང་བཅངས་པའི་བརྩེ་དུང་དེ་ཡ་ལྷད་ཁྱོན་ནས་མེད་ད། འོ་ཡག་བྱུང་ཧ་མུ་ཐེན། ད་ལྟ་ངའི་ཁྱོ་ག་མིང་ངན་རེད། ང་གཉིས་འདུག་སེ་དགའ་པོ་བྱས་ན་ག་པར་ཡོང་གི་རེད། ངས་རང་མི་ཚེ་གཅིག་སྒུག་པ་ཡིན། རང་གིས་དེ་འདྲ་མ་ལབ་ད་ཨུ་གོ། ལབ་དགོས་བྱུང་། ཞུས་ཤན་རང་གིས་ང་བལ་སུ་ཅན་སྦྲུལ་རེད་ཟེར་གི་འདུག་ག། ད་སྦྲུལ་ཡིན་ནའི་ལས་ངས་དགའ་པོ་བྱས་ཡོད། ང་དགའ་པོ་མ་གནང་རོགས། ང་ནི་ཤར་ཕྱོགས་ཙི་ནའི་ཡུལ་ནས་ནུབ་འཕགས་མཆོག་གླིང་ལ་ཆོས་ཞུ་གར་འགྲོ་མཁན་གྲྭ་པ་ཅིག་ཡིན། ད་ངས་མཉམ་དུ་ཡོང་ག་འོ་ན། ཁྱེད་རང་སུ་ཡིན་པ། ང་རང་གི་པ་ཕ་ཡིན་ད། ཨ་ཙི་བསོད་རྡོར་ལགས། ངས་ག་རེ་ལབ་ནས་མ་ཐོས་བྱས་གསུངས་ན་ཡོང་བ་འདུག་གས་ཨ་ནི། ད་ང་ག་འདྲས་ཐོས་དགོས་རེད་པས་ཨ་ནི། ཁྱེད་རང་གིས་ལྟད་མོ་ག་ག་སྤྲད་བྱས་བཤད་གི་འདུག་ཨ་ནི། ཨ་ལ་ཨ་ལ་ཨ་ལ། དགོངས་འགལ་ཁྱོན་ནས་མེད་པ་བྱེད། དངོས་གནས་ཡིན། ད་དུང་ལྟད་མོ་ཆེན་པོ་ཤོག་ལྟོས་བར་ད། ཨ་ལས་ག་རེ་ཡོད་རེད་པས། མཛོ་ལོ། གཡོག་མོ། སྐྱོ་སེམས་བདག་ལ་མི་དགོས། བཀོད་པའི་ལས་ལ་ཐར་ཐབས་དང་། བྱ་དེའི་ནང་ལམ་སྒེར་བདག་འགྲོ་དགོས། བོད་ཀྱི་སྔོན་བྱོན་གཏམ་རྒྱུད་སྲོག་ལ་མེ་ཏོག་དྲི་བཞོན་ལྷ་མོ། གངས་ལྗོངས་ཀུན་གླེང་བགྲོ་གླེང་ལ་སོགས་པ་ཕྱོགས་བསྡུས་ཡོད་ད། ད་དངོས་གནས་རེད། དངོས་གནས་རེད། ད་ལྟད་མོ་དེ་ཚོ་ནི་གཅིག་ནས་མིག་གི་ལྟད་མོ་རེད་ལ། གཉིས་ནས་སེམས་ཀྱི་ལོངས་སྤྱོད་རང་རེད་ད། རེད་རེད་རེད་དེ། ད་དུང་ང་ནམ་རྒྱུན་ནང་ལ་བསྡད་བྱས་བོད་སྐད་ཀྱི་རླུང་འཕྲིན་དེ་ཉན་དུས་བསམ་བློའི་ནང་ཁྲོ་སོབ་སོབ་རེ་ཞིག་བྱེད་ཀྱི་ང་ནི། ཏུད། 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 བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཡིན། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཡིན། སྙན་དབྱངས་ཕོ་ཉ། སྙན་དབྱངས་ཕོ་ཉ། མི་འགྱུར་རྣམ་དག་སེམས་ཀྱི་དཀྱིལ་འཁོར་ལས། ཐོན་པའི་ཟོལ་མེད་བརྩེ་བ་གསེར་གྱི་ཟླ། གྲེ་འགྱུར་སྙན་པའི་དབྱངས་ཀྱི་གཞུ་རུ་བསྐྱོན་ནས། སྙན་གཞས་ཉེ་དུ་རྣམས་ཀྱི་ཕྱོགས་སུ་བསྲིངས། གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ནས་གསན་བཞིན་པ་འདི་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་སྐར་མ་90་ཡོད་པའི་སྙན་དབྱངས་ཕོ་ཉའི་ཐད་གཏོང་ལེ་ཚན་རེད། གལ་སྲིད་ཁྱེད་རང་གི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་རྣམས་ལ་མཛའ་བརྩེའི་འཚམས་འདྲི་གནང་དགོས་ན་ཐད་ཀར་ང་ཚོ་དང་འབྲེལ་གཏུག་གནང་རོགས་གནང་། ང་ཚོའི་འབྲེལ་གཏུག་ཞལ་པར་ཨང་གྲངས་ནི་ཀླད་ཀོར་རྒྱབ། ཁ་ཐུག་ལ་གསུངས་ན་ད། ཨ་ལེ། གསན་པ་པོ་སྐུ་ཁམས་བཟང་། རྒན་ལགས་ཁམས་བཟང་། ཁྱེད་རང་ད་ལྟ་ཞལ་པར་ག་ནས་སྐྱོན་གྱི་ཡོད། ཨ་རེ་ཁ་པར་ལྷོ་ཁ་ནས་རྒྱག་གི་ཡོད་ལགས། ལགས་སེ་ལགས་སེ། ད་བྱས་ན་གཤམ་གྱི་གླུ་གཞས་འདི་ཁྱེད་རང་སུར་ཕུལ་ན་སྙན་པ། གཤམ་གྱི་གླུ་གཞས་འདི་ཨ་རེ། པབ་བྱས། ཨམ་བྱས། དཀྲུག་བྱས། ཨུ་ཤི་བྱས། ཨིམ་བྱས། ཀྲོང་བྱས། ཞང་པོ་བྱས། ཨན་བྱས། ཨོ་འདི་ག་ལ་ཕུལ་ཡ་ཡིན་རྒན་ལགས། ལགས་ལགས་ལགས་ལགས། ད་བྱས་ན་ཁྱེད་རང་ད་དུང་བཀའ་མོལ་གཞན་པ་གསུང་ཡ་ཡོད་ནམ། མེད་མེད་རྒན་ལགས། དེ་འདྲ་ཞུ་ཤོག། ལགས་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 ལགས། ཨ་ལེ། གསན་པ་པོ་སྐུ་ཁམས་བཟང་། རྒན་ལགས་ཁམས་བཟང་ལགས། ཁྱེད་རང་ཞལ་པར་ག་ནས་སྐྱོན་གྱི་ཡོད། ད་ཅི་ཁ་པར་གཞིས་ཀ་རྩེ་ནས་རྒྱག་གི་ཡོད་ལགས། ལགས་ལགས་ལགས། ད་བྱས་ན་གཤམ་གྱི་གླུ་གཞས་འདི་ཁྱེད་རང་སུར་ཕུལ་ན་སྙན་པ། གཤམ་གྱི་གླུ་གཞས་འདི་ད་གའི། ལྷ་སར་ཡོད་པའི་སྒྲོན་ལགས་བྱས། ལྷོ་ཁར་ཡོད་པའི་གཡང་ལགས་བྱས། ཀོང་པོར་ཡོད་པའི་དབང་ལགས་བྱས། ཆབ་མདོར་ཡོད་པའི་སྟོབས་ལགས་བྱས། རྒྱང་མཚོར་ཡོད་པའི་རྒྱ་ལགས་བྱས། སྤེ་ནམ་ཡོད་པའི་དཔལ་ལགས་བྱས། ད་གའི་ཨ་ཅེ་ཅུང་ལགས། འོ་དེ་ཁྱེད་ལ་འབུལ་གྱི་ཡིན་ལགས། ལགས་ལགས་སེ། ཨ་ནི་ད་དུང་གཞན་པ་གསུང་ཡ་ཡོད་པས་ལགས། ད་དུང་། རྒན་མི་གཡང་ལགས་ལ་སྐུ་གཟུགས་ལ་ཐུགས་ཅག་གནང་སོང་ར། ཨ་ཙི་ངོ་ཚ་ལ་དེ་ན་ཡོད་ག་ལ་ཞུ་ཆོག། ལགས་ལགས་ལགས་སེ། ཞུ་བདེ་བྱ་གོ། ཨ་ལེ། གསན་པ་པོ་སྐུ་ཁམས་བཟང་། ཨོ་རྒན་ཁམས་བཟང་། ཁྱེད་རང་ད་ལྟ་ཞལ་པར་ག་ནས་སྐྱོན་གྱི་ཡོད་ན། ཏོ་ང་ཁ་པར་ནག་ཆུ་ནས་རྒྱག་ཐེའོ། ལགས་ལགས་སེ། ད་བྱས་ན་གཤམ་གྱི་གླུ་གཞས་འདི་ཁྱེད་རང་སུར་ཕུལ་ན་སྙན་པ། ཨོ་རྒན། ཏོ་ངས་གཞས་ཅིག་བཏང་ན་འགྲིག་ལེ་ཨེ་རེད། ཨ་ལེ། ད་བྱས་ན་ཁྱེད་རང་གིས་གསུང་གཞས་ག་རེ་གྲ་སྒྲིག་གནང་ཡོད། ཏོ་ང་ཨ་ཕོ་འབྲོག་པ་ཚོ་ཚེ་ཨོ་དེ་གཏོང་ལེ་ཡིན། ལགས་ལགས་སེ། ད་བྱས་ན་ཁྱེད་རང་གིས་དུམ་བུ་གཅིག་ཞིག་བཏང་རོགས་གནང་། ལགས་སོ་རྒན། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་ས་ཡི་ཤ་ད་མ་ད་དུས་དང་པོ། ཀེ་ཀེ་ཀེ་ཀེ། ཅུང་མི་ད་ཅུང་མི་ད་ཀེ་མ་ཤོ་ཀེ་ཀེ། ཀེ་ཀེ། ད་ང་ཨ་ཁུ་འབྲོག་པ་གཏོང་ལེ་མེད། བྱས་ན། ང་འབྲོག་གླུ་ཞིག་གཏོང་ལེ་ཡིན། ལགས་ལགས་སེ། ད་བྱས་ན་ཁྱེད་རང་གིས་དུས་ཚོད་དམ་འཛིན་གནང་བྱས་དུམ་བུ་གཅིག་ཞིག་བཏང་རོགས་གནང་། ལགས་སོ་རྒན་ལགས་སོ། ཚེ་རིང་ད་ལ། རེད་མི་ད་རེད་མི་ད་ངོ་ལོ་ཤུ་དེ་ངོ་ལོ་ཤུ་དེ་གེ། ད་ང་གཞས་གཏོང་ལེ་མེད་དོ་གེ་རྒྱོ་ཚེ་རིང་གེ། ཨོ་གེ་ནང་མ་རེད། འོ་ན། ལགས་སོ་གེ་ཚེ་རིང་གེ། གསན་པོ་ལྷན་རྒྱས། གཤམ་ལ་ཡིན་ན་གོང་གི་གསན་པ་པོ་ནས་རེ་སྐུལ་གནང་པའི་གླུ་གཞས་གྲོགས་མོ་རིན་ཆེན་གང་ཞེས་པ་འདི་གསན་རོགས་གནང་། ཐུགས་རྗེ་གནང་། དེ་རིང་གི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཆོག་གི། བསོད་རྡོར་ལགས། ལགས། དངོས་གནས་མིག་གི་བདུད་རྩི་དང་རྣ་བའི་བུ་རམ་དུ་གྱུར་པའི་ལེ་ཚན་འདི་ཚོ་ནི་ང་ཚོ་དགའ་དུས་ཀྱི་དགའ་རོགས། སྡུག་དུས་ཀྱི་སྡུག་རོགས། འགྲོ་དུས་ཀྱི་འགྲོ་རོགས། བསྡད་དུས་ཀྱི་བསྡད་རོགས་ཡག་པོ་བྱས་ནས་འདུག་ག། དངོས་གནས་ད་ག་རང་རེད། བོད་སྐད་ཀྱི་རླུང་འཕྲིན་དང་བརྙན་འཕྲིན་དེ་ཚོས་ང་ཚོ་མང་ཚོགས་ཀྱི་འཚོ་བ་ལ་ཡང་སྤྲོ་སྣང་ཞེ་དྲག་སྦྱིན་ཡོད་རེད་ད། ད་ག་རང་རེད། ད་བྱས་ན་ང་གཉིས་ཀྱིས་སྒྱུ་རྩལ་པའི་རྒན་རབས་ཁོ་ན་ཚོ་ལ་སློབ་སྦྱོང་ཞུ་རྒྱུ་དང་། མ་འོངས་དུས་ཚོད་ནང་ལོགས་ལ་ང་གཉིས་ཀྱི་བརྩམས་བྱ་གང་མང་མང་བརྙན་འཕྲིན་དང་རླུང་འཕྲིན་བརྒྱུད་བྱས་ལྷན་རྒྱས་དང་ཞལ་མཇལ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ད་ག་རང་རེད། སྔོན་ཆད་ཁྱེད་དང་ང་གཉིས་མཇལ་བའི་སྐལ་བ་མ་བྱུང་། བརྙན་འཕྲིན་མེ་ལོང་ནང་ནས་དེ་རིང་ཞལ་མཇལ་བྱུང་སོང་། ལྷད་མེད་ལྷག་བསམ་བཟང་པོ་འཇའ་ཚོན་སྣ་ལྔ་བསྐུར་ཡོད། བཀྲ་ཤིས་སྨོན་འདུན་བཟང་པོ་སྙན་པོའི་དབྱངས་ལ་བསྐུར་ཡོད། སོ་ཡ་རི་ཡ་རི་ཡ་ལ་ནི་སོ། གངས་ཅན་ཞིང་ནས་བསྒྲོན་ཡོད། ན་ལ་ཆུང་སི་རོ། ང་ཚོས་མཉམ་དུ་བསུས་ཆོག། ང་ཚོས་མཉམ་དུ་བསུས་ཆོག།